བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་3་ཕྱི་མ་དང་། ཕྱི་ལོ་2019་ཟླ་བ་དང་པོའི་ཚེས་9་རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་སྲིད་འཛིན་གྱིས་ཨེ་ཤེ་ཡ་ཡར་རྒྱས་ལས་གཞིའི་ཁྲིམས་འཆར་ཁྲིམས་སུ་གཏན་འབེབས་གནང་བར་དགའ་བསུ་ཞུས་གནང་བའི་སྐོར་དང་། ཤེས་རིག་ལས་ཁུངས་དང་ཁྱབ་ཁོངས་སློབ་གྲྭ་ཁག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་གིས་ཨེ་ཤེ་ཡ་ཡར་རྒྱས་ལས་གཞིའི་ཁྲིམས་འཆར་ཁྲིམས་སུ་གཏན་འབེབས་གནང་བར། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་དགའ་བསུའི་འཚམས་འདྲི་ཞུས་གནང་འདུག། ཁྲིམས་འཆར་དེ་བཞིན་ཕྱི་ལོ་2018་ཟླ་བ་12་པའི་ཚེས་4་ཉིན་གྲོས་ཚོགས་གོང་མ་དང་། ཕྱི་ཚེས་12་ཉིན་གྲོས་ཚོགས་འོག་མ་བཅས་སོ་སོར་གཏན་འབེབས་བྱུང་བའི་རྗེས་སུ། ཕྱི་ལོ་2018་ཟླ་བ་12་པའི་ཚེས་31་ཉིན་ཨ་རིའི་སྲིད་འཛིན་མཆོག་གིས་དངོས་སུ་མཚན་རྟགས་བཀོད་དེ་ཁྲིམས་སུ་གཏན་འབེབས་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཐེངས་འདིར་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་ཁྲིམས་འཆར་དེ་བརྒྱུད། བོད་ཕྱི་ནང་གཉིས་སུ་བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་སྲུང་སྐྱོབ། དེ་བཞིན་བོད་མིའི་ཤེས་ཡོན་ཡར་རྒྱས་གཏོང་དགོས་པ་སོགས་འཁོད་པ་ཙམ་མ་ཟད། བོད་ཀྱི་ཁོར་ཡུག་གཙོ་བོར་དམིགས་ནས་བོད་ནང་རྒྱ་ནག་གཞུང་གིས་འཛུགས་སྐྲུན་ཡར་རྒྱས་ལས་གཞི་ཇི་འདྲ་ཞིག་སྤེལ་རུང་། རྒྱུན་གནས་ཐུབ་པའི་འཛུགས་སྐྲུན་ལས་གཞི་ལག་བསྟར་དགོས་པའི་དོན་ཚན་སོགས་འཁོད་ཡོད་འདུག། དེ་ཡང་བོད་ཀྱི་ཕྱི་རོལ་རྒྱ་བལ་སོགས་ཀྱི་ནང་དུ་བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་ཡུལ་ལུང་གོམས་གཤིས་སོགས་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་དག་སྲུང་སྐྱོབ་སླད་རྒྱབ་སྐྱོར་དང་རོགས་རམ་གནང་རྒྱུའི་ལས་གཞི་སོགས་འཁོད་ཡོད་པར་བརྟེན། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། སྤྱིར་ཉེ་ལམ་དཔལ་ལྡན་སྲིད་སྐྱོང་མཆོག་ཨ་རིར་ཐེངས་མང་གཞུང་འབྲེལ་ཕྱོགས་ཕེབས་གནང་སྐབས། གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་གཙོ་གྲས་ཁག་ཅིག་དང་མཇལ་འཕྲད་ཞུས་ནས། བོད་ཀྱི་གནད་དོན་དེ་ཨ་རིའི་ཕྱི་འབྲེལ་སྲིད་བྱུས་ཁྲོད་གནད་དོན་གལ་འགངས་ཆེ་ཤོས་ཤིག་བརྩི་དགོས་པའི་རེ་འདུན་ཤུགས་ཆེ་བཏོན་གནང་འདུག། ཕྱོགས་མཚུངས་ཨ་རིའི་སྐུ་ཚབ་དོན་གཅོད་ཁང་ནས་ཀྱང་འབད་བརྩོན་ཧ་ཅང་གནང་ཡོད་པ་རེད། ཤེས་རིག་ལས་ཁུངས་དང་ཁྱབ་ཁོངས་སློབ་སྡེ་ཁག་ཡོངས་ནས་འདི་ལོའི་སྤྱི་ཟླ་2་པའི་ཚེས་27་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་འདུག། དེ་ཡང་འདི་ལོའི་སྤྱི་ཟླ་2་པའི་ནང་ཤེས་རིག་ཚོགས་ཆེན་ཐེངས་བདུན་པ་དང་ཕ་མའི་ཚོགས་ཆེན་ཐེངས་གཉིས་པ་བཞུགས་སྒར་རྡ་རམ་ས་ལར་ཚོགས་གཏན་འཁེལ་བ་དང་སྟབས་བསྟུན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མ་འོངས་བོད་ཀྱི་སོན་རྩ་བུ་ཕྲུག་རྣམས་འཕྲལ་ཕུགས་ཕན་བདེའི་གཞི་རྩ་གནའ་དེང་ཟུང་འབྲེལ་གྱི་ཤེས་ཡོན་སློབ་སྦྱོང་གི་གོ་སྐབས་བཟང་པོ་བསྐྲུན་གནང་མཛད་པ་སོགས་རླབས་ཆེན་གྱི་མཛད་རྗེས་ལ་བཀའ་དྲིན་རྗེས་དྲན་ཞུ་བའི་ཆེད་དུ་དང་ཆབས་ཅིག་བསྟན་འགྲོའི་དོན་དུ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་ཕྱིར་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་རེད་འདུག། དེར་བརྟེན་བརྟན་བཞུགས་གོ་སྒྲིག་དང་འབྲེལ་བའི་ཤེས་ཡོན་སྡེ་ཁག་གི་ལས་དོན་ཚོགས་ཆུང་ནས་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་རིན་པོ་ཆེ་མཆོག་ལ་ཐུགས་དམ་ཞུས་པའི་སྐབས་སུ། སྐུ་ཕྱྭའི་ཞབས་རིམ་དུ་རྩ་གསུམ་ཚོགས་མཆོད་འབུམ་ལྡིར་དང་། དམ་ཚིག་རྡོ་རྗེའི་གཟུངས་སྔགས་དུང་ཕྱུར་བཅས་མཛད་དགོས་པ་ཕེབས་དགོངས་ལྟར། སློབ་སྡེ་ཁག་ཡོངས་ནས་གོང་ཞུས་གཟུངས་སྔགས་གསོག་སྒྲུབ་ཙམ་དུ་མ་ཟད། ཁ་ཉིན་ཕྱི་ཚེས་7་ཉིན་ཤེས་རིག་དྲུང་ཆེ་ཀརྨ་སེང་གེ་ལགས་དང་། མ་སུ་རི་བོད་ཁྱིམ་ཀརྨ་ཆུང་བདག་ལགས་རྣམ་གཉིས་ཀྱིས་གཙོས་པའི་བརྟན་བཞུགས་ལས་དོན་གོ་སྒྲིག་ཚོགས་ཆུང་གི་ཚོགས་མི་རྣམས་རཱཇ་པུར་དཔལ་ས་སྐྱའི་ཆོས་སྒར་དུ་རྩ་གསུམ་ཚོགས་མཆོད་འབུམ་ལྡིར་གྲ་སྒྲིག་ཁག་ལ་གཟིགས་ཞིབ་ཆེད་བཅར་ཡོད་པ་རེད། དེ་བཞིན་ཕྱི་ཚེས་8་ཉིན་ནས་བཟུང་ཉིན་གྲངས་གསུམ་རིང་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ཆོས་སྒར་གྱི་གྲྭ་དགེ་འདུན་པ་126་མཉམ་ཞུགས་ཀྱིས་འབུམ་ཚོགས་ཡང་དབུ་འཛུགས་གནང་ཟིན་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་བདུན་ཕྲག་གཅིག་གི་རྩིས་འབྲས་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངའི་བདུན་ཕྲག་གཅིག་དེ་བོད་ཟླ་12་པའི་ཚེས་4་ནས་ཚེས་10་བར་དང་། སྤྱི་ཟླ་དང་པོའི་ཚེས་10་ནས་16་བར་གྱི་བདུན་གཅིག་གི་ཚེས་བཟང་ངན་དང་རྩིས་འབྲས་གལ་ཆེ་ཁག་སྙན་སེང་ཞུ་གི་ཡིན། བདུན་ཕྲག་འདིའི་ནང་བུབ་སྟོང་ཤར་དུ་འཁེལ་བཞིན་འདུག་པས། དེ་དོན་ཀུན་ནས་ཡིད་གཟབ་ཡོད་པ་ཞུ་རྒྱུ་དང་། དེའི་ཕྱོགས་སུ་ལས་དོན་གལ་ཆེ་རིགས་གཉེར་བ་དང་། དམིགས་བསལ་ཆང་སའི་རྟེན་འབྲེལ་བྱེད་སྐབས་ཕོ་མོའི་བཞུགས་གྲལ་བུབ་སྟོང་འཁེལ་བའི་ཕྱོགས་སུ་བསྟན་མི་རུང་བ་ཡིན། དེ་ནི་བདུན་འདིའི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་གསུམ་དང་། འབྱུང་འཕྲོད་ངན་པའི་ཚེས་གྲངས་བཞི་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་གསུམ་པོ་ནི་བོད་ཟླ་12་པའི་ཚེས་5་རེས་གཟའ་པ་སངས་དང་ཕྱི་ཚེས་11། བོད་ཟླ་12་པའི་ཚེས་8་རེས་གཟའ་ཟླ་བ་དང་ཕྱི་ཚེས་14། བོད་ཟླ་12་པའི་ཚེས་9་རེས་གཟའ་མིག་དམར་དང་ཕྱི་ཚེས་15་བཅས་རེད་འདུག་ལ། འབྱུང་འཕྲོད་ངན་པའི་ཚེས་གྲངས་བཞི་པོ་ནི་བོད་ཟླ་12་པའི་ཚེས་4་རེས་གཟའ་ཕུར་བུ་དང་ཕྱི་ཚེས་10། བོད་ཟླ་12་པའི་ཚེས་6་རེས་གཟའ་སྤེན་པ་དང་ཕྱི་ཚེས་12། བོད་ཟླ་12་པའི་ཚེས་7་རེས་གཟའ་ཉི་མ་དང་ཕྱི་ཚེས་13་དང་། བོད་ཟླ་12་པའི་ཚེས་10་རེས་གཟའ་ལྷག་པ་དང་ཕྱི་ཚེས་16་བཅས་བཞི་པོ་རེད་འདུག། བདུན་འདི་ཡི་ཆུ་ཚགས་ཀྱི་ཉི་མ་ནི་ རེས་གཟའ་ཟླ་བ་དང་ཕྱི་ཚེས་14ཉིན་འཁེལ་བཞིན་འདུག་པས། འགྲིམ་འགྲུལ་བྱེད་སྐབས་ཡིད་གཟབ་གནང་གལ་ཆེ་བ་དང་། དེ་ཉིན་ངེས་པར་དུ་འགྲོ་དགོས་བྱུང་ན་གཏོར་བཅོས་གནང་གལ་ཆེ་བ་ཡིན། ཆུ་ཚགས་ཀྱི་གཏོར་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོར་བཅོས་བྱེད་ན། ངན་འབྲས་ཟློག་ཐུབ་ཀྱི་ཡོད། དེ་བཞིན་རེས་གཟའ་ཕུར་བུ་ཕྱི་ཚེས་15ཉིན་འབྱུང་འཕྲོད་བཟང་ཡང་དམིགས་བསལ་ནད་པར་གཏར་སྲེག་བྱེད་རྒྱུ་འཛེམ་ན་བཟང་ཞིང་། ལྷག་པར་དུ་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་པོར་གཏར་སྲེག་སོགས་བསུབ་ཚད་བྱས་རྗེས་འཚུབ་ངོ་ཆེ་བ་ཡོད། གལ་སྲིད་བདུན་ཕྲག་འདིའི་ནང་ཀླུ་བསང་དང་ཀླུ་གཏོར་རིགས་སོགས་གཏོང་དགོས་ཚེ། བོད་ཚེས་10རེས་གཟའ་ལྷག་པ་དང་། ཕྱི་ཚེས་16ཉིན་ཀླུ་ཐེབས་འདུག་པས། དེ་དུས་ཀུན་ནས་ཐུགས་སྣང་ཡོད་པ་ཞུ་བ་དང་། ལྷག་པར་དུ་ཞིབ་ཕྲའི་ལེགས་ཉེས་ལ་སོགས་ནི་ཉིན་རེའི་ལོ་ཐོའི་ཚེས་ཁོངས་ཀྱི་རྩིས་འབྲས་སུ་གསལ་བས། དེ་དོན་ཐུགས་སྣང་ཡོད་པ་ཞུ་བ་དང་། གཞན་ཡང་གནམ་སྒོ་སོགས་དང་འབྲེལ་བའི་ལས་དོན་བྱེ་བྲག་ཁག་གི་སྤང་བླང་སྐོར་དང་། དམིགས་བསལ་ལས་དོན་གལ་ཆེ་རིགས་འགོ་མ་ཚུགས་གོང་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་ལའང་དོ་སྣང་དགོས་གལ་ཆེ་བ་ཡིན་པས། དེ་དོན་ཐུགས་སྣང་ཡོད་པ་ཞུ། ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་།